བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་བསྐྱར་ཁ་སང་རེད་བརྙན་འཕྲིན་འདིའི་བརྒྱུད་ནས་ཨ་ནི་བཀའ་མོལ་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་འདི་བར་ལ་ཡང་ད་མི་མང་པོ་ཞེ་པོ་ཅིག་གིས་གང་ལྟར་བརྙན་ཐུང་ཐོག་ནས་ཟེར་ན་རེད། ཡིག་ཐོག་ནས་ཟེར་ད་མང་པོ་ཅིག་གིས་ད་གང་ལྟར་ངག་ཐོག་ནས་རེད། སྐད་འཕྲིན་འདྲ་མིན་ནས་བཤད་ནས་དེ་ཡོང་གི་འདུག་ངས་དོ་སྣང་བྱེད་བསྡད་དུས། ད་ངས་དེ་རིང་འདིའི་སྐོར་ལ་ཡ་ག་འདི་བྱེད་དགོས་རེད་འདི་བྱེད་དགོས་མ་རེད་ཟེར་ཟེར་ངས་གང་ཞུ་འདོད་ཟེར་གང་མེད། ད་གང་ལྟར་ད་ལྟ་མང་པོ་ཅིག་གིས་ད་ལྟ་ང་ཚོ་གིས་ད་འདི་རེད་བ། ད་བོད་མི་སྒྲིག་འཛུགས་ཀྱི་དམངས་གཙོ་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་མ་གསོལ་རས་གནང་ནས་ད་དམངས་གཙོ་དེ་ད་སྦོ་ལུག་སྦོ་ལུག་པའི་བཟོ་ཅིག་རེད། སྦོ་ལུག་བཅུག་མཁན་ཟེར་བ་རེད། རེད་བ་ད། གཏོར་བཅུག་མཁན་ཟེར་བ་རེད། ར་བོ་ཁ་ལུག་བཟོ་མཁན་དེ་སུ་རེད། རེད་བ། ཁ་སང་སྐབས་16པའི་སྤྱི་འཐུས་ནང་ལས་གཙོ་བོ་དེ་ད། ད་ལྟ་གི་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་ཁོ་རང་ཚོ་རེད། ཁོ་རང་ཚོ་གིས་བཟོས་ནས་ད་ད་ལྟ་ཡིན་ནའི་ད་ག་རང་ད་འདི་མུ་མཐུད་ནས་འདི་ཨུ་ཚུགས་རྒྱབ་འགྲོ་བསྡད་དགོས་རེད་ད། རེད་བ། དེ་ནས་དེ་ལ་ཡ་ད་གང་ལྟར་ད་ལྟའི་གི་སྤྱི་འཐུས་འདི་གི་དེ་ད་སྤྱི་འཐུས་མ་རེད། ད་ལྟའི་གི་ད་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་འདི་གི་དེ་བདམས་ཐོན་རེད། བདམས་ཐོན་སྤྱི་འཐུས་འདི་གི་དེ་ད་ལྟ་སྤྱི་འཐུས་ཆགས་ཡོད་མ་རེད། ད་དུང་ཡིན་ན་སྐབས་16པའི་གི་སྤྱི་འཐུས་མུ་མཐུད་ནས་ད། རྙོག་དྲ་དེ་མུ་མཐུད་ནས་ད་ཡོང་བྱས་གང་ལྟར་རྙོག་དྲ་བཤད་ནས་གང་ལྟར་རྙོག་དྲ་བསླངས་འགྲོ་བསྡད་དགོས་རེད། ད་དེ་གའི་རྙོག་དྲ་གསར་བ་གང་ཡང་མ་རེད། ད་དེ་སྔ་མོ་ནས་ད་མ་1970 60 70 དོན་དག་ནས་མ་ཡོང་ད་ད་ག་རང་ད་ཡོང་བསྡད་པའི་རྒྱབ་ལྗོངས་ཅིག་རེད་དེ། རེད་བ། ཁོ་རང་ཚོ་ཁོག་པའི་ནང་ལ་སུ་ཡོད་པ་དེ་ད་གསལ་པོ་རེད། ང་ཚོ་ནས་འདི་ཟེར་དགོས་རེད་བ་ད། གཟུགས་ཅན་གྱི་གདོན་དང་གཟུགས་མེད་ཀྱི་གདོན་ཟེར་ཞོར་བ། ད་ཁོ་རང་ཚོ་ཁོག་པའི་ནང་ལ་ཡ། གཟུགས་མེད་ཀྱི་གདོན་གྱིས་འཛུལ་ནས་ད་གང་ལྟར་ཁོ་རང་ཚོ་གཟུགས་ཅན་གྱི་གདོན་ཆགས་བྱས་ད་གང་ལྟར་རྐང་བཙུགས་ནས་གང་ལྟར་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལམ་ལ་མ་བཏང་ཡ་ཟེར་བ་རེད། དབུ་མའི་ལམ་ལ་ཡ་འགོག་རྐྱེན་བཟོ་ཡ་རེད། གང་ལྟར་རྐང་བཙུགས་ནས་གང་ལྟར་ཅིག་ད་འདུག་བ། ད་གང་ལྟར་ཁོ་ཚོའི་དམིགས་ཡུལ་དེ་ག་རེ་ཟེར་ན། ཁོ་རང་ཚོ་གི་འདོད་པ་དང་མ་མཐུན་པའི་གི་ད་མི་སྲིད་སྐྱོང་ཅིག་ཡར་སླེབས། ཁྲིམས་ཞིབ་ཁོ་རང་ཚོ་གི་འདོད་པ་དང་མ་མཐུན་པའི་ཁྲིམས་ཞིབ་པ་ཅིག་ཡར་སླེབས་ཡོང་དུས་ག་ལ། ད་འདི་ལ་ཡ་ད་བསམ་ངན་ཆགས་ནས་གང་ལྟར་ཅིག་ཁ་ལ་ལྕི་བ་ཁ་ལ་འཁྱེར། གང་ལྟར་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་ནས་གང་ལྟར་འདུག་ཟེར་ད་གང་ལྟར་སྐད་བཤད་བསྡད་ཀྱི་འདུག་བ། ད་ངས་ཁ་སང་ནས་ཞུས་ཚར་རེད། སྐབས་16པའི་དངོས་གནས་བྱས་ན་ད་སྐབས་16པའི་གི་ཁོ་རང་ཚོ་རྒྱུན་ལས་ཀྱིས་བདམས་བཞག་པའི་གི་སྤྱི་འཐུས་ཟླ་བ་ཚེ་རིང་ལགས་བར་བརྒལ་ཚོགས་གཙོ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་གིས་བདམས་བཞག་པའི་མི་དེ་ལ་ཁོ་རང་ཚོ་གིས་དམ་འབུལ་ཞུ་གི་ཡོད་མ་རེད། དེ་རྙོག་དྲ་བཤད་བྱས་གང་ལྟར་ད་དེ་གསལ་པོ་ཆགས་སོང་ཨ། ད་ང་ཚོ་བསམ་བཏང་ཡ་རེད་ཤག་དང་པོ་དེ་ལ་ཡང་ད་སྐབས་16པའི་སྐབས་ལ་ཡང་ད་ཁྲིམས་ཞིབ་པ་རྣམ་པ་གསུམ་འཕོ་འགྱུར་བཏང་ཆོག་གི་མེད་ན་ཡང་དུས་གཅིག་ལ་འཕོ་འགྱུར་བཏང་། འདི་གའི་ཚང་མ་ལོ་ཁོ་རང་ཚོ་གསང་བའི་འོས་བསྡུ་བྱས་ནས་བས་དེ་ནས་བས་གསུམ་ཆ་གཉིས་པོ་གསུམ་ཆ་གཉིས་ཡིན་ན་ཅིག་ཅིག་བྱས་ཞུ་བྱས་བྱས་གང་ལྟར་ཁོ་རང་ཚོ་གི་གང་ལྟར་ཁ་སོ་རེད། ཁྲིམས་མ་ཤེས་པའི་ཐོག་ནས་རེད། ཁྲིམས་མེད་ལུགས་མེད་བྱས་ནས་བྱས། ད་ད་ལྟ་ཡིན་ན་ཡང་སྤྱི་འཐུས་སྐབས་17པའི་སྤྱི་འཐུས་ཡར་སླེབས་ཡོང་རྒྱུ་དུས་ཚོད་འདི་ནང་ལ་ད་གང་ལྟར་སྤྱི་འཐུས་ཀྱི་ད་ཚོགས་གཙོ་ཚོ་བདམས་མ་ཤོར་ཡ་མང་པོ་ཅིག་ད་ལས་ཀ་ལས་བྱ་མང་པོ་ཅིག་འགག་འགྲོ་ཡ་ཅིག་བྱས་ཅིག་ཁོ་ཚོ་ཁོ་རང་ཚོ་གི་ཤེས་ཀྱི་ཡོང་གི་འདུག་བ། མང་གཙོ་ཁོ་རང་ཚོ་སྦོ་ལུག་བཅུག་གི་འདུག་བ། ད་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བའི་གི་དམངས་གཙོ་དེ་ཡང་དག་པའི་ལམ་ལ་འགྲོ་གི་ཡོད་གསུང་ཡ། དམངས་གཙོ་རྦད་དེ་ཕྱི་གསལ་ནང་གསལ་ཡིན། དམངས་གཙོ་ཡང་དག་པའི་ལམ་འགྲོ་གི་ཡོད་གསུང་ཡ་འདི། ད་གང་ལྟར་ཁོང་ཚོ་གི་སྦོ་ལུག་བཅུག་མཁན་དེ་སུ་རེད་དོ། ཆོལ་ཁ་ག་ནས་ཡོང་གི་འདུག་ཆོས་བརྒྱུད་ག་ནས་ཡོང་གི་འདུག་དེ་ད་ཚུར་ལྟ་ད། ད་གང་ལྟར་ཆོས་བརྒྱུད་སྤྱི་འཐུས་དེ་གའི་དེ་རེད། ཆོས་ལུགས་སྤྱི་འཐུས་དེ་གའི་དེ་རེད། ད་གང་ལྟར་མདོ་སྟོད་སྤྱི་འཐུས་དེ་གའི་དེ་ཆགས་བསྡད་ཀྱི་ཡོད་རེད། རེད་བ། སྦོ་ལུག་བཅུག་མཁན་དེ། ད་ག་རེ་བཤད་རུང་མ་བཤད་རུང་གང་ལྟར་དེ་ལ་ཡ་ཨིན་ཇི་སྐད་ལ་ཀམ་པོ་རོ་མའི་སི་ཞིག་རེད། ང་ད་བོད་སྐད་ཐོག་ལ་ཡ་ད་གང་ལྟར་འདི་ནང་ལ་ཡ་ཆག་ཡང་དང་གུ་ཡངས་བཏང་ཟེར་ཏེ་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་ངས་འདུག་བལྟས་ན་གང་ལྟར་ད་ང་རང་སྒེར་གྱི་བསམ་ཚུལ་རེད་བ། གང་ལྟར་སྤྱི་འཐུས་ཀྱི་ད་བོད་མི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གིས་མ་ད་གལ་ཆེན་པོ་ནང་ནས་བཞག་བཞག་པའི་གི་ཁྲིམས་གཞི་གང་བཙུགས་དེ་ལ་བཅའ་ཁྲིམས་རིན་པོ་ཆེ་བཞག་ན། དེ་འདྲ་བའི་བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་དང་མ་མཐུན་པ་ཅིག་གིས་ད་སྐད་ཆ་བཤད་ཡོང་དུས་གང་ལ། ཁོ་མི་གསུམ་ངོ་གསུམ་བ་ཞིག་མེད་ན་ཁོ། མི་ཆེན་ཁྲིམས་འོག་ཆུ་ཆེན་ཟམ་འོག་ལབ་པ་ནང་བཞིན་བྱས་བྱས་གང་ལྟར་ཁྲིམས་ཀྱི་འོག་འགྲོ་དགོས་ཀྱི་ཡོད་རེད་བ། བཅའ་ཁྲིམས་ལ་བརྩི་འགྲོ་དགོས་ཀྱི་ཡོད་རེད་བ། བཅའ་ཁྲིམས་རིན་པོ་ཆེ་མདུན་ལ་ཡ་དམ་འབུལ་ཞུ་གི་ཡིན་ལབ། བཅའ་ཁྲིམས་ནང་ལ་ག་རེ་ཡོད་པ་དེ་ཁོ་ཁས་མ་ལེན་ཁས་ལེན་གྱི་མི་འདུག་བ། རེད་བ། གང་ལྟར། དགེ་ལུགས་སྤྱི་འཐུས་ཨ་འབྲུག་ཚེ་བརྟན་ཟེར་མཁན་དེ་ད་ག་རེད། ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་རེད། ཁོ་ཚང་མས་ད་ག་བཤད་ཀྱི་འདུག་བ། རེད། ཁྲིམས་ནང་ལ་ཡོད་མ་རེད། ཁྲིམས་ད་མ་རེད། ཁྲིམས་ནང་ལ་མི་འདུག་སྟེ། ཡིན་ནའི་ང་ཚོ་ཨུ་ཚུགས་རྒྱབ་ད་གང་ལྟར་སྐུ་མདུན་སྐུ་པར་མདུན་ལ་ཡ་དམ་འབུལ་ཞུ་གི་ཡིན་ཟེར་ལམ་ཁ་གསར་པ་བཟོས་འགྲོ་གི་ཡོད་རེད་བ། ད་དེ་གི་ཁྲིམས་མེད་ལུགས་མེད་རེད་བ། སྐད་བཤད་སྟངས་ཁྲིམས་མེད་ལུགས་སྐད་བཤད་སྟངས་ཡང་ཁྲིམས་མེད་ལུགས་མེད། ད་བྱེད་སྟངས་ཡང་ཁྲིམས་མེད་ལུགས་མེད་ཆགས་བསྡད་རེད་བ། ད་དེ་འདྲ་ཞིག་ལ་ང་ཚོས་ད་ཁ་ཚིག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཁ་ཚིག་ཐོག་མར་གསུངས་པ་ནང་བཞིན་ད་མི་མང་གི་ལས་འགུལ་སྤེལ་དགོས་རེད་ཟེར་ཞེས་བ། ད་ཁ་ཚིག་སྔས་མ་མི་མང་གི་ལས་འགུལ་སྤེལ་ནས་ཚད་མཐོ་པོའི་ཐོག་ནས་ལས་འགུལ་སྤེལ་ནས་དེ་ལ་ཡང་མི་མང་གིས་གཙོས་པའི་ད་ཁྲིམས་ཞིབ་ཟུར་པ་བཀའ་བློན་ཟུར་པ་ཚང་མས་ཀྱི་ལས་འགུལ་སྤེལ་ནས་འདི་ལམ་ལྷོང་བྱུང་བ་རེད། ཁྲིམས་ཞིབ་པ་རྣམ་པ་གསུམ་ཡར་བདམས་ཐོན་བྱུང་ཡང་བསྐྱར་ཡར་ཕེབས་ཐུབ། སྲིད་སྐྱོང་གསར་བ་ཡར་ཁྲི་ལ་འཁོད་ཐུབ། རྒྱལ་བ་རིན་པོ་ཆེ་དེ་ཆིབས་བསྒྱུར་གནང་། སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་། བཀའ་སློབ་གལ་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་འདྲའི་གལ་ཆེན་པོ་གནང་ས་གཅིག་ལ་ཡང་ད་ཁོང་ཚོས་དེ་ལ་རྩིས་མེད་རྡོག་རོལ་ད་འདོད་ཡིན་ན་བས་འདི་མ་རེད་ཟེར་དོ་བཤད་བྱས་རྙོག་དྲ་བཤད་བསྡད་དགོས་རེད་བ། ད་དང་པོ་དེ། ད་ད་ལྟ་འོས་བསྡུའི་འགན་འཛིན་དང་ད་བར་བརྒལ་ཚོགས་གཙོ་གཉིས་ཀྱི་བར་བརྒལ་ཟེར་བ་རེད་བ། ད་ཚོགས་གཙོ་གཉིས་ཀྱི་ལག་པ་ལ་རེད་བ། དེ་གི་དེ་ག་ལྟར་ཁོ་མི་དེ་གི་དེ་དམ་འབུལ་མ་ཞུས་པ་ཡིན་ན་དེ་ལ་ང་ཚོ་དགོས་ཡ་མི་འདུག་བསམ་གི་རེད་ངས། བ་ཁོ་རྩིས་མེད་བཏང་རྗེས་དེ་གི་དེ་ཕར་ད་ག་ད་མེད་པ་མེད་པ་བཟོ་ཡ་རང་རེད་མ་གཏོགས་ཅིག་གི་འོག་ནས་ཡ་གསར་བ་སྤྱི་འཐུས་ཡ་གསར་བ་ལེན་ཡ་རེད། དང་པོ་གཅིག་དེ་རེད། སོ་ལུ་ཤན་གཅིག་དེ་རེད། ད་དེ་མ་གཏོགས་ང་ཚོ་ལམ་ཁ་ཡོད་མ་རེད་བ། ད་འདུག་ས་ད་ང་ཚོ་རེད་བ། ང་ཚོ་བོད་མི་སྒྲིག་འཛུགས་ཟེར་དེ་མི་ཚང་དེ་མི་ཚང་གཅིག་དང་མ་ཟེར་ན་ད་འདི་རེད། ད་ང་རང་ཚོ་གི་པ་ཕ་དང་མ་ཟེར་ན་ད་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད། ད་ཞེ་ས་མ་ཞུས་ན་པ་ཕ་དང་མ་ཟེར་ན་ལོ་ཡར་རྒས་ཡོང་དུས། ང་རང་ད་པ་ཕས་ད་ལྟ་བར་དུ་བསྐྱངས་བསྐྱངས་བསྐྱངས་མི་ཚང་བསྐྱངས་བསྐྱངས་བསྐྱངས་ནས་ད་མི་ཚང་དེ་དཔེ་ད་ཧྲ་ཐག་ཐག་བཟོས་ཡོང་དུས་སྒང་ལ་སྤུ་གུ་ཚོ་གི་དོ་སྣང་ཞེ་དྲག་མ་བྱས་པ་བྱས། ར། ད་ང་རང་ཚོ་ག་ར་མི་མང་གི་དོ་སྣང་མ་བྱས་པ་བྱས། ད་རྙོག་དྲ་འདི་རེད་ད། ད་རྒྱལ་བ་རིན་པོ་ཆེ་ད་ངས་ཇུས་གཏོགས་བྱེད་ཀྱི་མེད་ཕར་ཟུར་ལ་བཞུགས་ཡོང་དུས་སྒང་ལ་ཟུར་ནས་ཟེར་ཞུ་དུས། ད་ག་ད་མི་ཚང་ཁུངས་འཁྱོལ་གི་མི་འདུག་བ། ད་ཕར་ནས་འཐེན་ཚུར་ནས་འཐེན་ད་དཔེ་ཆོས་ནས་གཅིག་གིས་རང་ལངས་ཆ་ལངས་བཞིན་འགྲོ་བསྡད་ཀྱི་འདུག་བ། ད་ང་འཛམ་བུ་གླིང་ལ་ག་འདྲ་གདོང་བསྟན་གྱི་རེད་ང་ཚོའི་བྱེད་སྟངས་དེ། རེད་བ། འོ་དེ་འདྲ་ཞིག་ང་ཚོ་ད་ལྟ་ང་ཚོ་མི་ཚང་དེ་འདྲ་རེ་ཆགས་བསྡད་ཡོད་རེད་ད། ད་ང་རང་ཚོ་ལ་མ་གང་གི་མི་ཚང་གཅིག་གིས་ལྟ་ཡོང་དུས་ག་ལ་དངོས་གནས་ད་མི་ཚང་འདི་ཆོ་མི་འདུག་ད་པ་ཕ་ནི་ལོ་རྒས་འགྲོ་གི་འདུག་ད་ང་ཚོ་མི་ཚང་འདི་ཆོ་མི་འདུག་ཟེར་གྱི་ང་ཚོ་བཟོས་ཡོང་གི་འདུག་བ། ད་ང་རང་ཚོ་བཟོ་གི་འདུག་བ། འདི་ད་འདི་སུས་ད་མི་ཚང་ཡག་པོ་བྱས་ཏེ་སུས་ལས་འགན་རེད། མི་མང་གི་ལས་འགན་ཆགས་དགོས། ད་མི་མང་གིས་ད་ག་ད་ང་ཚོ་གི་ཁ་སང་སྔོན་མ་ནང་བཞིན་ང་ཚོ་ལས་འགུལ་སྤེལ་བ་ནང་བཞིན་མི་མང་གིས་ལས་འགུལ་སྤེལ་ནས་འདི་གས་དེ་སྤྱི་འཐུས་འདི་གས་དེ་མེད་པ་ཆགས། ད་དམ་བཅའ་མ་ཕུལ་མཁན་ཁྲིམས་ལ་མ་བརྩི་མཁན། ད་ལྟ་བར་དུ་རྙོག་དྲ་བཤད་བསྡད་མཁན་སྤྱི་ཚོགས་ནང་ལ་རྙོག་དྲ་བཟོ་མཁན་རེད་བ། ཨ་ནི་ཁྲིམས་མ་མཁྱེན་མཁན་མི་དེ་གས་དེ་ག་ད་ཕུད་དགོས་ཡ་དེ་ང་ཚོ་མི་མང་གི་ལག་པ་རེད། རེད་བ། མི་མང་གིས་ཡར་བདམས་པ་རེད། མི་མང་གིས་ཕུད་དགོས་རེད། ལྷག་པར་ཁ་སང་ངས་ཞུས་པ་ནང་བཞིན་མདོ་སྟོད་མི་མང་གིས་ག་ད་མདོ་སྟོད་མི་མང་གིས་གཙོས་པའི་གི་ད་ང་རང་ཚོ་ཆོལ་ཁ་གསུམ་གྱི་མི་གིས་ག་ད་རུག་རུག་བཟོས་ནས་ག་ད་མི་དེ་གས་དེ་ཁྲིམས་དང་འགལ་བ་རེད། ཁྲིམས་འཁྱེར་ཡོད་མ་རེད། འོ་མི་དེ་གས་དེ་མར་ཕུད་དགོས་རེད། དོན་དག་འདི་རེད་ད། སྐད་ཆ་གང་ཡོད་མ་རེད། རེད་བ། འོ་འདི་ད་ངས་དེ་རིང་འདི་འདྲ་ཞུ་འདོད་བྱུང་སོང་། ད་གཙོ་བོ་དེ་མི་མང་གི་ལས་འགན་ཅིག་མི་མང་གི་ལས་འགན་ཅིག་འཁྱེར་ནས་འགན་ཅིག་འཁྱེར་ནས། ད་ག་ད་ང་ཚོ་གི་གང་མགྱོགས་མགྱོགས་དེ་ཚོ་ལ་ལས་འགུལ་སྤེལ་ནས་མི་དེ་གས་དེ་ཆོས་བརྒྱུད་སྤྱི་འཐུས་དང་ཆོས་བརྒྱུད་དེ་དགོས་ཡ་མི་འདུག་ས་ཚང་མའི་ཁ་ལ་ཡོངས་གྲགས་རེད། ཆོས་བརྒྱུད་སྤྱི་འཐུས་དེ་གས་གཅིག་ད་ལྟའི་གི་མདོ་སྟོད་སྤྱི་འཐུས་དེ་གས་ཁྲིམས་མེད་ལུགས་མེད་བྱས་ནས་ག་ད་ཞུས་མ་ཡོང་དེ་ག་ལ། བཅའ་ཁྲིམས་རིན་པོ་ཆེ་ཁས་མ་ལེན། ཁོ་རང་ཚོས་རང་སྣང་གང་དྲན་བྱས་ཡོང་དུས་ག་ལ། འདི་རྒྱལ་བ་རིན་པོ་ཆེ་གི་བོད་མི་སྒྲིག་འཛུགས་དང་བོད་བསྟན་པ་ཆབ་སྲིད་དང་བོད་སྤྱིའི་དོན་ལ་བོད་བསྟན་པ་ཆབ་སྲིད་དང་བཙུགས་བཞག་དུས་ག་ལ་མི་རེ་ཟུང་ཅིག་གིས་དེ་འདྲ་བྱས་ཡོད་ན། འདི་ནམ་ཡང་འཁྱེར་ཐུབ་ཡ་ཡོད་མ་རེད། ད་ང་ཚོ་མི་མང་རང་གིས་ཡར་ལངས་ནས་བཙན་བྱོལ་མི་མང་གིས་ཡར་ལངས་ནས་གང་ལྟར་འདི་ག་དེ། རེད་བ། དེབ་ལྗང་ཁུ་ཡོད་མཁན། བློ་གཟུ་བོར་གནས་མཁན་མི་མང་འདི་གིས་ད་གང་ལྟར་རུག་རུག་བཟོས་ནས་གང་ལྟར་མི་འདི་གིས་དེ་གང་ལྟར་མར་ཕུད་དགོས་རེད། དོན་དག་འདི་རེད། ངས་ལབ་ཡ་འདི་རེད། ད་གང་ལྟར་ལས་འགུལ་སྤེལ་དགོས་རྒྱུ་མི་འདི་ལས་འགུལ་སྤེལ་ཡ་དུས་ཚོད་སླེབས་ཤག་ད་ང་ཚོ་རེད་བ། གཞན་ག་གེ་མ་རེད། གང་ལྟར་ཁོ་རང་ལངས་ཆ་ལངས་ཁྲིམས་མེད་ལུགས་མེད་བྱེད་ཀྱི་འདུག་བ། ད་ལྟ་བར་དུ་ནི་བྱས་བསྡད་རེད་བ། ད་འདི་ང་ཚོ་མི་མང་འཁྱེར་ཐུབ་ཀྱི་རེད་པས། འོ་འདི་ངས་འདི་ཞུ་འདོད་བྱུང་སོང་། ད་འདི་ང་ཚོ་གི་མི་མང་གི་ལས་འགུལ་སྤེལ་བྱས་གང་ལྟར་འདི་ག་འདི་གང་ལྟར་མེད་པ་བཟོ་དགོས་ཡ་གི་ད་གང་ལྟར་རེད་བ། སྤྱི་ཚོགས་ནང་མ་ད་གང་ལྟར་འདི་ཚོ་གནས་དབྱུང་བཏང་དགོས་ཡ། འདི་ཚོ་མི་དེ་འདྲས་ང་ཚོ་ལ་ཡ་གཅིག་རྙོག་དྲ་བཤད་མཁན། རྒྱལ་བ་རིན་པོ་ཆེ་གི་དགོངས་པ་ལམ་ལ་འགྲོ་མ་བཅུག་མཁན། དབུ་མའི་ལམ་འདི་ག་རྒྱལ་བ་རིན་པོ་ཆེ་གི་འདི་འདྲས་ཀྱི་དབུ་མའི་ལམ་གལ་ཆེན་པོ་ཞེ་པོ་ཅིག་བཙུགས་བཞག་རྒྱུ་འདི། རྒྱ་མི་གིས་བཟོ་རྒྱུ་རེད་ཟེར་མཁན་བཟོ་ར་དེ་སྐད་ཆ་རྒྱབ་ལོགས་ལ་སྐད་ཆ་འདྲ་མི་འདྲ་བཤད་བཅུག་ད་འདི་གས་བཤད་ཅིང་ད་སྤྱི་ཚོགས་ནང་ད་སུ་རེད་དོ། ནམ་རྒྱུན་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་བསྡད་མཁན། བོད་མིའི་སྒྲིག་འཛུགས་ལ་ཡ་གཅིག་མ་རེད་མདོག་མདོག་བྱས་བསྡད་མཁན་མི་འདི་གས་དེང་སང་ཡར་ལངས་བྱས་ད་གང་ལྟར་ད་ཁོ་ཚོ་ཅིག་བཤད་རྒྱུ་རག་ཟེར་བཤད་ཡོང་གི་འདུག་བ། རྙོག་དྲ་ག་ནས་འཇུ་མིན་འཇུ་ཡག་རྩིས་རྒྱག་གི་འདུག་བ། འོ་ད་མི་འདི་གས་འདི་ཚོ་སྐུ་ཚབ་རེད་འདུག་བ། མི་འདི་ཚོ་གྲས་འདི་ང་ཚོ་མི་མང་གིས་ཧ་གོ་ནས་ད་ག་ད་མི་འདི་གས་འདི་ད་རང་ལངས་ཆ་ལངས་ཁྲིམས་མེད་ལུགས་མེད་བྱེད་མཁན་མི་འདི་འདྲའི་རྐུབ་བཀྱག་སྒང་སླེབས་སོང་ན་འདི་ང་ཚོ་མར་ཕུད་དགོས་ཡ་འདི་ང་ཚོ་མི་མང་གི་ལས་འགན་རེད། རེད་བ། འོ་འདི་ད་ང་ཚོ་གི་ལས་འགུལ་སྤེལ་གི་དུས་ཚོད་ཅིག་སླེབས་ཤག་འདི་མི་མང་ཚང་མ་ད་གང་ལྟར་ང་ཚོ་ད་ཚ་ཚ་འུར་འུར་ཐོག་ནས་ང་ཚོ་ད་གང་ལྟར་ག་རེ་ཟེར་ང་ཚོ་སྐད་བཤད་དགོས་འདུག་འདི་ང་ཚོ་རྡ་རམ་ས་ལ་འགྲོ་དགོས་འདུག་ག་རེ་བྱེད་དགོས་འདུག་འོ་འདི་ང་ཚོ་མི་མང་གི་ད་གང་ལྟར་དུས་ལ་བབས་ཤག་ཟེར་ངས་འདི་ཞུ་ཡ་ཡིན། འོ་དེ་རིང་ངས་འདི་མཚམས་བཞག་གི་ཡིན་རེད་བ། ཨ་ནི་ཡང་ངས་གནས་ཚུལ་རྗེས་མའི་ནང་ལ་ཡ་ག་ལེ་ཨ་ནི་བཅར་ནས་ཞུ་ཆོག་པ་ཞིག་ཞུ་ཡིན། བཀའ་དྲིན་ཆེ།